བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་གོ་སྒྲིག་འོག་སྔོན་འགྲོའི་སློབ་ཕྲུག་གི་ཤེས་ཡོན་ཐོག་ཕ་མའི་རང་ཁྱིམ་ནས་འགན་འཁུར་གནང་ཕྱོགས་འདིའི་ནང་ངས་ངོ་སྤྲོད་ཞུ་ཡས་ནི་ཚོར་ཤེས་སློབ་ཚན་དེ་ཡིན། ད་རིང་ཚོར་ཤེས་སློབ་ཚན་ངོ་སྤྲོད་མ་ཞུ་སྔོན་ལ་བདུན་ཕྲག་སྔོན་མའི་གི་སློབ་ཚན་རེག་ཆས་ཐོག་བསྐྱར་སྦྱོང་མདོར་བསྡུས་ཅིག་ཞུས་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་འཛིན་གྲྭ་ནང་ལ་ཨ་ནི་རེག་ཆ་གི་སློབ་ཚན་སྣ་ཁ་མ་འདྲ་བ་མང་པོ་ངོ་སྤྲོད་ཞུས་ཡོད་རེད། ནང་ལ་ཨ་ནི་རྩ་རེག་འདི་མ་ནི་སོ་མ་ར་ཛ་ཡིན་ན་རེད། འདི་འདྲའི་ལ་ཚོར་བ་སྐྱེན་པོ་བཟོས་ཡིན་ན་འདི་འཇམ་པོ་ལ་ཡང་ཨ་མ་ལགས་ཀྱི་སྟོད་ཐུང་མྱོང་ཚོར་གནང་བཅུག་ན་རེད། ཨ་ནི་ད་ལྟ་ཡང་འབྲུ་རིགས་ཟས་སྣ་རིགས་ལ་ཡང་འབྲས་དང་འབྲས་ལ་ཡང་ཚོར་བ་མྱོང་བཅུག་པས་གྲོ་ཞིབ་ལ་ཡང་འདི་བར་ལ་ཁྱད་པར་གྱི་དེ་ལ་ཡང་འབྲས་དེ་ཏིས་རོབ་རོབ་ཡིན་པ། གྲོ་ཞིབ་དེ་ཏིས་ཡང་འཇམ་པ་ཡིན་པ། དེ་འདྲའི་ལ་ཡང་ནང་ལ་ཡང་དེ་འདྲའི་སྦྱོང་བརྡར་སྤྲད་པ་ཡིན་ན་ཡག་པོ་འདུག་ཡང་གཅིག་དཔེ་མཚོན་ཨ་མ་ལགས་ཀྱི་ཞལ་རས་དང་ཡང་སྤུ་གུ་གི་ཞལ་རས་གཉིས་ལ་ཡང་ཁྱད་པར། སྤུ་གུ་དེ་ལ་ཨ་མ་སོ་སོ་གི་ཞལ་རས་དེ་ལ་ཡང་ཚོར་བཅུག་ཨ་མ་ལགས་ཀྱི་ཞལ་རས་ལ་ཡང་ཚོར་བཅུག་ད་ལྟ་སློབ་ཚན་འཛིན་གྲྭའི་གི་སློབ་ཚན་དེ་འདྲའི་མེད་པ་ཡིན་ན་དེ་འདྲའི་ནང་ལ་ཨེ་འདྲའི་སྦྱོང་བརྡར་སྤྲད་པ་ཡིན་ན་གནང་པ་ཡིན་ན་ར་ཡག་པོ་འདུག་ར། ད་ལན་སློབ་ཚན་འདི་ངས་ག་རེ་ངོ་སྤྲོད་ཞུ་ཡས་ཡིན་ལབ་ན། བྱེ་མ་ཤོག་བུའི་དུམ་དབྱིབས་ས་བཀྲ། འཛམ་བུ་གླིང་གི་ཨ་ནི་ས་བཀྲ་འདི་ཨ་ནི་དུམ་གཟུགས་འདི་ར་ངོ་སྤྲོད་ཞུ་ཡས་ཡིན། དེ་ལ་ཚོན་འབྲས་ཅན་གྱི་ཨ་ནི་དུམ་དབྱིབས་ས་བཀྲ་འདི་ཨ་ནི་ངོ་སྤྲོད་ཞུ་ཡས་ཡིན་ར། འདི་ཆ་ཚང་ད་འདི་དངོས་ཀྱི་སློབ་ཚན་དང་ཚང་མ་འབྲེལ་བ་ཆགས་ཀྱི་འདུག་ང་ཚོ་མཛུབ་མོ་འདི་ཚོ་གི་ཨ་ནི་ཚོར་བ་ག་འདྲས་མྱོང་ཚོར་ག་འདྲས་གནང་དགོས་ཡོད་མེད་འདི་དངོས་ལ་སློབ་ཚན་རེག་ཆས་ནང་ལ་ཡོད་རེད། ད་ད་ལྟ་ཡང་འདི་ནང་ལ་ཡང་འཛམ་བུ་གླིང་གི་སྒང་ལ་ཨ་ནི་ག་འདྲས་དང་པོ་ང་ཚོ་ག་འདྲས་ཚོར་ཐུབ་ཡོད་རེད། འདི་ནང་ལ་བྱེ་མ་ཤོག་བུའི་ནང་ལ་ཡོད་བྱེ་མ་ཡིན་པ། དེ་ཚང་མ་བྱེ་མའི་ནང་ལ་ཡིན་པའི་ཚོར་བ་མྱོང་ཚོར་ཡས་གཅིག་བྱས། འདི་ཡང་ཚོན་འབྲས་ནང་ལ་ཡོད་རྒྱུ་ཡང་གཅིག་ཚོར་ཡས་བྱས། འདི་ང་ཚོ་སློབ་ཚན་མ་ཁྲིད་སྔོན་ལ་སྤུ་གུ་སློབ་ཚན་འདི་ག་པར་བཞག་གི་ཡོད་མེད། སློབ་ཚན་འདི་ག་འདྲས་ལེན་དགོས་ཡོད་མེད་འདི་ངོ་སྤྲོད་ཞུ་ཡས་བྱས། གཅིག་འདི་སྒང་ལ་ག་རེ་གནང་དགོས་འདུག་ཚོར་བ་ག་འདྲས་ཅིག་ཡོང་ནོ། ད་ཚོར་བ་སྐྱེན་པོ་ཆགས་ཡས་ལ་ང་ཚོ་དང་པོ་སྔོན་ལ་སྤུ་གུ་ལ་ག་རེ་ངོ་སྤྲོད་ཞུ་དགོས་རེད། ཨ་ནི་ཕོར་པ་ཅིག་ནང་ལ་ཨ་ནི་ཕོར་པ་ནང་ལ་ཨ་ནི་ཆབ་དྲོད་འཇམ་བྱས་དེ་འདྲས། འདི་དངོས་ཀྱི་ང་ཚོ་བསླབ་པ་ནང་བཞིན་དེ་འདྲས་མཛུབ་མོ་དེ་ཚོ་བཀྲུས་བྱས་འདི་བྱས་ན་ཨ་ནི་ཁོ་རང་ད་ལྟ་སློབ་ཚན་འདི་གནང་དུས་ཚོར་བ་མྱོང་ཚོར་གནང་དགོས་ར། འདི་མྱོང་ཚོར་གནང་ཡས་ལ་ཨ་ནི་ཁེ་ཕན་ཧ་ཅང་གི་ཆེན་པོ་ཡོད་རེད། འདི་གནང་བྱས་ད་འདི་མཛུབ་མོ་འདི་ཚོ་ཚང་མ་བཀྲུས་ཚར་ན་ར་འདི་སློབ་ཚན་འདི་ཁྲིད་ཡས་ཡིན་ད། ད་ལྟ་ང་ཚོ་ད་རིང་ངའི་སློབ་ཚན་འདི་ཨ་ནི་བྱེ་མ་ཤོག་བུའི་དུམ་དབྱིབས་ས་བཀྲ་འདི་ཨ་ནི་ངོ་སྤྲོད་བྱེད་ཡིན་ད། ཨ་ནི་འདི་ངོ་སྤྲོད་བྱེད་དུས་ར་འདི་ལེན་འདི་འདྲས་ཕྱག་འདི་ཚོ་འདི་འདྲས་ཟིན་དགོས་རེད། ཟིན་སྟངས་འདི་ཚོ་ར་ཆ་བྱས། འདི་གནང་དུས་ར་ཨ་ནི་ཁྱེད་རང་སྤུ་གུ་ལ་འདི་ག་རེ་ག་རེ་འདྲ་བོ་འདུག་ཨ་ནི་གསུངས་དང་ར། བཀའ་འདྲི་གནང་བྱས། ཨ་ནི་འོ་འདི་ག་རེ་འདྲ་བོ་འདུག་ཨ་ནི་སྤུ་གུ་གིས་གསུང་གི་རེད། འོ་འདི་རྒན་ལགས་སྤོ་ལོ་འདྲ་བོ་འདུག་སྤོ་ལོ་འདྲ་བོ་འདུག་འོ་ང་ཚོའི་འཛམ་བུ་གླིང་འདི་སྤོ་ལོ་བཟོ་ལྟ་སྤོ་ལོ་གི་བཟོ་ལྟ་དབྱིབས་འདི་སྤོ་ལོ་དབྱིབས་འདྲ་བོ་འདུག་ང་ཚོ་ད་ལན་མིང་འདི་ལ་ང་ཚོ་ཚང་མ་ལ་དངོས་པོ་རེ་རེ་རེ་ལ་མིང་ཡོད་ར། འདི་ང་ཚོ་འདི་སྤོ་ལོ་འདི་ལ་ང་ཚོ་མིང་ག་རེ་ལབ་ཡིན་ན་ཟླུམ་གཟུགས་འདི་ང་ཚོ་འཛམ་བུ་གླིང་འདི་ང་ཚོ་དབྱིབས་འདི་ག་རེ་མཚོན་གྱི་རེད་ལབ་ན། ཟླུམ་གཟུགས་འདྲ་བོ་ཡོད་ད། འདི་ང་ཚོ་འཛམ་བུ་གླིང་རེད་ད། ད་ལྟ་ང་ཚོ་ཚང་མ་འདི་ནང་ལ་བསྡད་ཡོད་ད་ལབ་ནས་འདི་འདྲས་ངོ་སྤྲོད་གནང་ན་ར། འདི་ལ་ཨ་ནི་ད་རིང་རྒན་ལགས་ཀྱིས་ག་འདྲས་ཁྱེད་རང་ལ་སློབ་ཁྲིད་བྱས་ཡིན་ལབ་ན་ར། སྤུ་གུ་བསྡད་ཡོད་པ་བྱས། སྤུ་གུ་ལ་ཨ་ནི་ཁོ་རང་འདི་ཚོ་ཚང་མ་སོ་སོ་ངོས་ནས་དང་པོ་ཉིད་ལ་འདི་ཟླུམ་གཟུགས་འདི་ཚོ་འཛམ་བུ་གླིང་གི་བྱེ་མ་ཤོག་བུའི་ཟླུམ་གཟུགས་འདི་ཚོ་ཚང་མ་ཚོར་བཅུག་ཁོ་རང་ཚོར་བཅུག་འདི་ཚོ་ཚང་མ་ཚོར་ཚར་ནས་ར། ཨ་ནི་རེ་བྱས་ནས། དེ་ལ་དེ་ག་རེ་འདུག་ར། དེ་བྱེ་མ་ཡོད་རྒྱུ་ཡོད་ར། དེ་ལ་བྱེ་མ་ཡོད་རྒྱུ་དེ་ཚོ་ཚང་མ་ལ་ཚོར་བཅུག་ག་ལེ་ག་ལེ་བྱས་ནས་ཚོར་བཅུག་འདི་ནང་བཞིན་ཡང་གཞན་པ། དེ་ལ་བྱེ་མ་ཡོད་རྒྱུ་འདུག་ར། དེ་ལ་ཚོར་བཅུག་སྐོར་ར་རྒྱག་གི་རྒྱག་གི་བྱས་ནས། དེ་ཚོར་བཅུག་འདི་ལ་ག་རེ་ལབ་ཀྱི་ཡོད་ལབ་ན། ང་ཚོ་ད་ལྟ་ཁྱེད་རང་དེ་ལ་བྱེ་མ་རེད་གསུངས་པ། ད་ང་ཚོ་དེ་ལ་ག་རེ་རེད་ལབ་ན་ས་ལབ་ཀྱི་རེད་ད། ཁོ་རང་ལ་སློབ་ཁྲིད་བྱེད་དུས་འདི་ལ་ང་ཚོ་ས་ལབ་ཀྱི་རེད་ད། ཡང་འདི་ནང་བཞིན་དེ་ད་ས་ཡིན་པ་ཁོ་རང་ཧ་གོ་གི་ར། ཡིན་ནའི་གཅིག་ལབ་པ་དང་ཁོ་རང་མཁྱེན་གྱི་མེད་ཙང་ཨ་ནི་མགོ་ནས་ཡང་བསྐྱར་གཞན་པ་ཡང་མགོ་ནས་ཡང་སྐོར་ར་རྒྱག་བྱེད་ར། ཡང་བསྐྱར་མགོ་ནས་ཚོར་བཅུག་དེ་ཚོར་བཅུག་ འདི་ཡང་ས་རེད་ད། འདི་ཡང་ས་རེད་ད། ཡང་གཞན་པ་སྐོར་རེད། འོ་འདི་ཡང་ས་རེད་ད། དེ་ལ་ཡང་ས་ལབ་ཀྱི་ད། འདི་འདྲས་བྱས་ནས་ཨ་ནི་སྤུ་གུ་ལ་གི་ཚོར་བཅུག་ར། ནས་གཅིག་སློབ་ཁྲིད་གཅིག་བྱེད་ར་འདི་འདྲས། བྱེ་མ་ཤོག་བུ། བྱེ་མ་ཡོད་ས་དེ་ལ་ང་ཚོ་ཚང་མ་ཚོར་ཚར་ཡོད་ར། འདི་ལ་ག་རེ་རེད་ལབ་ནས་ཁོ་རང་མཉམ་དུ་ཚོར་བཅུག་སྤུ་གུ་ལ་གི་ཚོར་བཅུག་ད་ལྟ་སོ་སོ་གཅིག་སྟོན་གྱི་ར། སྤུ་གུ་ལ་ཚོར་བཅུག་ཡང་གཞན་པ་གཅིག་སྟོན་ཚོར་བཅུག་ག་རེ་འདི་ལ་ག་རེ་ལབ་ཀྱི་རེད་ལབ་ན། ས་ལབ་ཀྱི་རེད་ད། ཁོ་རང་སྐད་ཆ་དྲིས། འདི་ལ་ང་ཚོ་ག་ལབ་ཀྱི་རེད། ས། ཡང་འཇམ་པ་རིགས་ད་འདི་ངས་འདི་ད་འདི་རྩུབ་པ་ཅིག་ཡོད་ར། རྩུབ་པ་རིགས་འདི་ལ་ང་ཚོ་ས་རེད་ལབ་ནས་ངོ་སྤྲོད་ཞུས་ར། ད་འཇམ་པ་འདི་ལ་ང་ཚོ་འཇམ་པ་འདི་ལ་འགྲོ་གི་ཡིན་ད། འདི་བ་འདི་འདི་ཚོན་ཁྲ་ག་རེ་འདུག་ད་ངས་ནི་ཚོན་ཁྲ་སྦྱངས་ཚར་ར། ཁོ་རང་གི་ཚོན་ཁྲ་སྔོན་པོ་ཚོན་ཁྲ་སྔོན་པོ་འཇམ་པོ་འདུག་ཨ། ཚོན་ཁྲ་སྔོན་པོ་འཇམ་པ་འདི་ལ་ང་ཚོ་ག་རེ་ལབ་ཀྱི་རེད་ལབ་ན། དེ་ང་ཚོ་གི་ངོ་སྤྲོད་ཅིག་ཞུས་ནས་ཁོ་རང་ཚོར་བཅུག་ཡང་དེའི་ངོ་སྤྲོད་ཡང་གཞན་པ་ཅིག་ལ་དང་པོ་ཁོ་རང་མིན་པ་བྱས། ཡང་གཉིས་པ་དེ་ལ་ཡང་སྔོན་པོ་ཡོད་ས་དེ་ལ་ཚོར་བཅུག་ཨོ། དེ་ག་རེ་འདུག་རྩུབ་པོ་འདུག་འཇམ་པོ་འདུག་ཨོ། འཇམ་པོ་འདུག་གསུང་གི་ར། ཨོ། དེ་ལ་ང་ཚོ་ག་རེ་ལབ་ཀྱི་རེད། ཆུ་ལབ་ཀྱི་རེད་ད། ཚོར་བཅུག་སྤུ་གུ་ཚོར། ཡག་པོ་བྱས་ནས་ཚོར་བཅུག་ཁོ་རང་གིས་ག་རེ་གསུང་གི་རེད། ཆུ་རེད། ཨེ་འདྲས་བྱས་ནས་སྦྱོང་བརྡར་ག་ལེ་ག་ལེ་གནང་ནས་ར། ཁོ་རང་ལ་དེ་སྐོར་ར་རྒྱག་གི་རྒྱག་གི་རྒྱག་གི་ལ་ནི་ཨེ་འདྲས་བྱས་ནས་ཚོར་བཅུག་འདི་གང་འཚམས་ནས་ཁོ་རང་འདི་བྱེ་མ་སྦྱར་བཞག་རྒྱུ་འདི་ཚོ་ལ་ཁོ་རང་ག་རེ་ཚོར་གི་རེད། ཨོ། འདི་ས་ཡིན་པ་ངོས་འཛིན་ཐུབ་ཀྱི་རེད། སྔོན་པོ་འཇམ་པ་འདི་ལ་ག་རེ་རེད། ཧ་གོ་ཐུབ་ཀྱི་རེད་ཁོ་རང་། ཨ་ནི་འདི་ཆུ་ཡིན་པ། གང་འཚམ་ནས་ཁོ་རང་ཆུ་འདི་དང་ས་འདི་ཡག་པོ་ཧ་གོ་ཐུབ་ན། གཞི་ནས་ཨ་ནི་ང་ཚོ་ཁོ་རང་ལ་སློབ་ཚན་རིམ་པ་གསུམ་ཁྲིད་ན་ར། འདི་ཚོར་ན་ག་རེ། འདི་ས་རེད་ལབ་ཀྱི་ར། འདི་ལ་ཅིག་ཚོར་གནང་ད། ཆུ་རེད་ལབ་ཀྱི་ར། ཨ་ནི་ཨོ། ཆུ་དེ་ཨ་ནི་འཇམ་པོ་འདུག་རྩུབ་པོ་འདུག་སྐད་ཆ་དྲིས་ར། ཆུ་དེ་ཡང་འཇམ་པོ་འདུག་ཨ་ནི་ས་དེ་ཚོ་ག་རེ་རེད་དོ། འཇམ་པོ་རེད་འདུག་རྩུབ་པོ་རེད་འདུག་རྩུབ་པོ་རེད་འདུག་གསུང་གི་ར། ཨ་ནི་ས་ག་པར་འདུག་ཆུ་ག་པར་འདུག་དེ་འདྲའི་རིམ་པ་གསུམ་གྱི་སྦྱོང་བརྡར་ཁོ་རང་གང་ཐ་སྙད་དེ་ད་དེ་འདྲས་བྱས་ནས་སྦྱོང་བརྡར་སྤྲད་པ་ཡིན་ན་ར། ཨ་ནི་གང་འཚམས་ནས་ཁོ་རང་ཡག་པོ་ཤེས་ཐུབ་ར། འདི་ཤེས་ཚར་ནས་ཡག་པོ་ཤེས་ཚར་ན་དེ་འདྲས་ལ་སྦྱོང་བརྡར་གནང་སྦྱོང་བརྡར་སྤྲད་ནས་ར། སྦྱོང་བརྡར་གནང་བྱས་ནས་ཁོ་རང་གི་ས་ཡིན་པ་དང་ཆུ་ཡིན་པ་དེ་ངོས་འཛིན་ཐུབ་ན། ཨོ་འདི་ང་ས་རེད་ད། འདི་ཆུ་རེད་ད། ད་ད་ལྟ་འདི་གི་བྱེ་མ་ཤོག་བུའི་ཟླུམ་དབྱིབས་ས་ཁྲ་འདི་གི་ཁོ་རང་ག་རེ་ངོས་འཛིན་ཐུབ་ཀྱི་རེད་ཞུས་པ་ཡིན་ན། ད་ལྟ་ད་དེའི་སློབ་ཚན་གནང་ནས། ཨོ་ད་འདི་ངས་འདི་ལ་ཁོ་རང་ག་རེ་བསམ་གྱི་རེད། ཨོ་འདི་བྱེ་མ་ཡིན་པ། འདི་སྔོན་པོ་ཅིག་ཡིན་པ། སྔོན་པོ་འདི་འཇམ་པོ་ཡིན་པ་མ་ནི་གཞན་པ་འདི་ས་ཡིན་མེད་དང་འདི་ཆུ་ཡིན་མེད་ཁོ་རང་ཧ་གོ་ཐུབ་མ་ར། འདི་ག་རེ་རེད། ཆུ། འདི་ཧ་གོ་ནི་འདི་ལ་ད་ལྟ་ང་ཚོ་ཐ་སྙད་འདི་ག་རེ། ས་དང་ཆུ་འདི། འདི་ག་རེ་ཡིན་མེད། ས། འདི་ཆུ། འདི་དབྱེ་བ་ངོས་ཡག་པོ་འཛིན་ཐུབ་ན། གཞི་ནས་ང་ཚོ་ཚོན་འབྲི་བྱེ་མ་ཚོན་འབྲི་ཟླུམ་དབྱིབས། ཚོན་འབྲི་ཅན་གྱི་ཟླུམ་དབྱིབས་ས་ཁྲ་འདི་ལ་ཨ་ནི་ང་ཚོ་ཡང་ངོ་སྤྲོད་ཞུ་གི་ར། ད་ལྟ་འདི་གི་ཁོ་རང་ལ་ཨ་ནི་རིམ་པ་གསུམ་གནང་ཚར་རེད། སྦྱོང་བརྡར་གནང་ཚར་རེད། ཡག་པོ་བྱས་ནས་མྱོང་ཚོར་བྱེད་ཆོག་རེད། ཁོ་རང་འདི་ས་ཡིན་མེད་འདི་ཆུ་ཡིན་མེད་འདི་ངོས་འཛིན་ཐུབ་ཚར་ད། འདི་གནང་ཚར་ན་ར། ད་ང་ཚོ་ཚོན་འབྲི་ཅན་གྱི་ཟླུམ་དབྱིབས་ས་ཁྲ་དེ་ནི་འཛམ་བུ་གླིང་འདི་ང་ཚོ་ངོ་སྤྲོད་བྱེད་ཀྱིན་རེད། འདི་ངོ་སྤྲོད་བྱེད་དུས་ར་ག་དུས་ན་སྤུ་གུ་གི་ཆེ་དེ་འཛམ་བུ་གླིང་བྱེ་མ་ཤོག་བུ་གི་ས་ཁྲ་དེ་ཁོ་རང་ཁྱད་ཆོས་ག་འདྲས་ཟིན་དགོས་མེད། དེ་ནས་ང་ཚོ་གི་རྒན་པ་གིས་ཨ་ནི་ཚོན་འབྲི་ཅན་གྱི་ཟླུམ་དབྱིབས་ས་ཁྲ་དེ་ཁྱེར་ནས་ཁོ་རང་ཚོ་ལ་ད་ད་རིང་སློབ་ཚན་འདི་སྔོན་ལ་འདི་ཁྲིད་ཡིན་པ། བྱེ་མ་ནང་ལ་ཨ་ནི་ང་ཚོ་ས་དེ་དང་ཆུ་ཡི་འདི་ཁྱེད་རང་ཧ་གོ་སོང་ཨ། ད་ད་ལྟ་ང་ཚོ་འདི་མཉམ་དུ་ལ་ང་ཚོ་ཚོན་ཁྲ་ནང་ལ་ཡོད་རྒྱུ་འདི་ཨ་ནི་ངོ་སྤྲོད་བྱེད་ཡིན་ད། འདི་ངོ་སྤྲོད་ཞུ་དུས་འདི་གཉིས་ཀ་མཉམ་དུ་ཁྲིད། ཅོག་ཙེ་སྒང་ལ་བཞག་ནས་ར། དེ་ལ་ཡང་བསྐྱར་སྦྱོང་རོབ་བྱས་ནས་ར། ཨ་ནི་བསྐྱར་སྦྱོང་བྱེད་དུས་དེ་ལ་ཚོར་བཅུག་རྩུབ་པ་དེ་ཚོ་ཚང་མ་ག་རེ་ག་རེ་རེད་ལབ་ནས་བཀའ་འདྲི་སྐད་ཆ་དྲིས་ནས་ར། ཁོ་རང་གི་ས་རེད། ད་དྲན་པ་བརྗེད་ཡིན་པ་ཡིན་ན་ར། འགོ་ནས་ཡང་བསྐྱར་སྦྱོང་འདི་སྔོན་ལ་ངོ་སྤྲོད་བྱས་པ་ནང་བཞིན་ཁོ་རང་འདི་སྔོན་ལ་ནང་བཞིན་སྦྱང་བཅུག་ར། ཨ་ནི་ཡག་པོ་ཤེས་ནས་འདིའི་འཇམ་པ་འདི་ལ་ང་ཚོ་སྔོན་པོ་འདི་ལ་ག་རེ་རེད་ལབ་ན་ཆུ་རེད། ཁོ་རང་གིས་གསུངས་པ་ཡིན་ན་ཨ་ནི་ད་ཡག་པོ་ངོས་འཛིན་ཐུབ་ཡོད་རེད། ཡག་པོ་གནང་ཐུབ་ཡོད་རེད། ཨ་ནི་ད་ང་ཚོ་ད་རིང་འདི་ལ་ཁྱད་པར་ག་རེ་འདུག་ད་རིང་འདི་ལ་འདི་གཉིས་གཉིས་བར་ལ་ཁྱད་པར་ག་རེ་འདུག་ལབ་ནས་སྤུ་གུ་ལ་སྐད་ཆ་དྲིས་ན་ར། ཏིས་ཅིག་བསམ་བློ་བཏང་ཡ་ལ་ཡང་ཁྱད་པར་བཟོ་གི་ར། དེ་ལ་འདི་གཉིས་བར་ལ་ནི་ཁྱད་པར་ག་རེ་འདུག་ལབ་ནས་སྐད་ཆ་དྲིས་རེད་ད། སྐད་ཆ་དྲིས་དུས་ནི་སྤུ་གུ་གིས་གཅིག་བྱས་ན་ཨེ་འདྲ་གསུངས་ཡོང་། དབྱིབས་འདི་སྤོ་ལོ་འདྲ་བོ་ཟླུམ་གཟུགས་འདྲ་བོ་འདུག་ད་དེ་ལ་ཟླུམ་གཟུགས་འདི་འགྲེལ་བཤད་རྒྱག་ཚར་ར། ཧོ་འདི་འདྲ་བོ་འདུག་ཡང་གཅིག་བྱས་ན་ཡང་ཁ་ཤས་ཀྱིས་རྒན་ལགས་འདི་བར་ལ་ཁོ་རང་གཉིས་བར་ལ་ཨ་ནི་ཚོན་ཁྲའི་ཁྱད་པར་འདུག་ད་དེ་ལ་ཚོན་ཁྲ་མི་འདུག་ཨ། དེ་བྱེ་མ་དང་ཨ་ནི་ཆུ་འདུག་ཨ། དེ་ལ་རྒན་ལགས་ཚང་མ་ཚོན་ཁྲ་འདུག་ལབ་ནི་ལབ་སྲིད་པ་རེད། དེ་ཧོ་ད་ད་རིང་རྒན་ལགས་ཀྱིས་འདི་གཉིས་ངས་ངོ་སྤྲོད་བྱེད་ཀྱི་ཡིན། དེ་ལ་ང་ཚོ་ཁ་ཅིག་རེད། ད་ལྟ་དེ་ལ་ཁྱེད་རང་གིས་དེ་གཅིག་ཚོར་ཡིན་པ། དེ་ཚོར་ཡིན་པ། དེ་ཚོར་རྒྱུ་དེ་ང་ཚོ་ས་རེད་བ། ད་འདི་ནང་བཞིན་ཁྱེད་རང་གཞན་པ་དེ་ལ་ཚོར་གནང་དང་ལེགས་ར། གཞན་པ་དེ་ཚོར་རྒྱུ་དེ་ཁོ་རང་འདི་ཚེ་ཡི་ར། དེ་གཅིག་ཚོར་ནི་འོང་དེ། ཡང་གཞན་པ་ཅིག་ཡང་འདི་ནང་བཞིན་ཡང་གཞན་པ་ཅིག་ཚོར་བཅུག་ས་གཞན་པ་དེ་ཚོར་བཅུག་སྐོར་ར་རྒྱན་ག་ལེ་ག་ལེ་དེ་ཚོར་བཅུག་ང་ཚོ་འདི་ལ་ག་ལེགས་རེད་ད་ནི་ཁོ་རང་ལ་སྐད་ཆ་དྲིས་དུས་ར། ཁོ་རང་གིས་ཨེ་འདྲ་གསུང་གི་རེད། ས་རེད། འདི་མིང་ལ་ས་རེད་ཨ། ད་ད་ལན་ང་ཚོ་འདི་ནང་ལ་ཚོན་ཁྲའི་ནང་ལ་ང་ཚོ་སློབ་ཚན་ཁྱེད་རང་ངོ་སྤྲོད་ག་རེ་ཞུ་ཡིན་ལབ་ན་འདི་ལ་མིང་གཞན་པ་ཅིག་ཨ་ནི་ཁྱེད་རང་ངོ་སྤྲོད་བྱེད་ཀྱི་ཡིན་ད། དེ་ལ་ང་ཚོ་ས་ལབ་ཀྱི་ཡོད་ཨ། ས་དེ་དང་གཅིག་པ་རེད། ཡིན་ན་ང་ཚོ་འདི་ལ་མིང་གླིང་ཆེན་རེད་ད། འདི་ལ་ག་རེ་གླིང་ཆེན། ད་ཡང་གཞན་པ་འདི་ལ་ཚོར་བཅུག་ར། དེ་ག་རེ་ཆུ་རེད། འདི་ནང་བཞིན་འདི་ནང་ལ་ཨ་ནི་ཆུ་སྟོན་གནང་དང་ལེགས་ར། སྟོན་དུས་ཁོ་རང་འདི་ཆུ་ཡིན་པ་ཁོ་རང་ཧ་གོ་ར། ད་དེ་ཆུ་ཡིན་པ་ཁོ་རང་ཚོར་བཅུག་ཡག་པོ་ཅིག་ཚོར་བཅུག་དུས་ད་འདི་ལ་ཡང་རྒན་ལགས་ཀྱི་མིང་གཞན་པ་ཁྱེད་རང་ལ་མིང་གཞན་པ་ངོ་སྤྲོད་བྱེད་ཀྱི་ཡིན་ད། འདི་ལ་ང་ཚོ་ག་ལེགས་རེད། རྒྱ་མཚོ། ཆུ་ཡོད་སའི་ཚང་མ་ལ་ང་ཚོ་མིང་གཞན་པ་འདི་ག་རེ་ལབ་ནས་སྐད་ཆ་དྲིས་པ་ཡིན་ན་ཁོ་རང་གིས་རྒྱ་མཚོ་རེད་གསུངས་རེད། ཨ་ནི་ཧ་གོ་ར། གཞན་པ་འདི་ནང་ལ་ཡང་གླིང་ཆེན་གཞན་པ་གཞན་པ་དེ་ཚོར་བཅུག་ཨ་ནི་རྒྱ་མཚོ་དེ་ཡང་ཚོར་བཅུག་ཨེ་འདྲའི་བྱས་ནས་གནང་ནས་ར། ཨ་ནི་བྱེ་མ། ང་ཚོ་དང་པོ་དེ་ཨ་ནི་ཟླུམ་དབྱིབས་ས་བཀྲ་བྱེ་མ་ནང་ཡོད་པ་འདི་ཨ་ནི་ཕར་བཞག་ཨ་ནི་ཁོ་རང་འདི་ནང་ལ་སྦྱོང་བརྡར་བཏང་ནས་ད་གང་གང་རྗེས་ལ་སྦྱོང་བརྡར་འདི་ཚང་མ་གླིང་ཆེན་འདི་ཚོ་རེ་རེ་བྱས་ནས་ཚོར་ནས་ར། འདི་ག་རེ་རེད། ཨ་ནི་གླིང་ཆེན། ཨ་ནི་འདི་ག་རེ་རེད་དོ། རྒྱ་མཚོ། ཁོ་རང་ཧ་གོ་ནས་ར། ད་ཁྱེད་རང་འདི་གླིང་ཆེན། ང་ཚོ་བསྡད་ས་ཚང་མ་འདི་ལ་ང་ཚོ་ག་ལེགས་རེད། གླིང་ཆེན། འདི་ཡོད་རྒྱུ་ཁྱབ་བསྡད་རྒྱུ་འདི་ཚོ་སྔོན་པོ་ཡོད་རྒྱུ་འདི་ཚོ་ཚང་མ་ལ་ག་ལེགས་རེད། རྒྱ་མཚོ། ཁོ་རང་འདི་གཉིས་ཀྱི་མིང་ཐ་སྙད་གཉིས་འདི་ཁོ་རང་ཡག་པོ་ངོས་འཛིན་ཐུབ་ཡོད་ན་ག་རེ་ད་འདི་བར་ལ་ཡང་ང་ཚོ་ག་རེ་འགྲེལ་བཤད་རྒྱག་ཡོད་རེད་ཟེར་ན། ད་ང་ཚོ་ད་ལྟ་ང་ཚོ་ག་པར་བསྡད་ཀྱི་ཡོད་རེད། རྡ་རམ་ས་ལ་ལ་བསྡད་ཀྱི་ཡོད་ཨ། རྒྱ་གར་ལ་བསྡད་ཀྱི་ཡོད་ཨ། རྒྱ་གར་ང་ཚོ་འདི་ཕྱོགས་འདི་ཚང་མ་དེ་ཁ་ཕྱོགས་སེའུ་འདི་ཚོ་ཚང་མ་ཨེ་ཤི་ཡ་རེད་ད། ཨེ་ཤི་ཡ་རེད། ཡིན་ནའི་ང་ཚོ་ད་ལྟ་རྒྱ་གར་ལུང་པ་ལ་ཡོད་རེད་ཨ། རྒྱ་གར་ལུང་པ་ད་ལྟ་ང་ཚོ་ག་པར་ཡོད་རེད། རྡ་རམ་ས་ལ་ཡོད། རྡ་རམ་ས་ལ་དེ་ཡོད་ད། འདི་ནང་ལ་ཡོད་ད། དེ་བ་ཅིག་ཡོད་ད། ལབ་ནས་ཁོ་རང་ལ་ངོ་སྤྲོད་བྱེད། ཨ་ནི་ཁོ་རང་བསམ་གྱི་རེད་ཨ། འདི་ངས་དེ་ལ་ང་ཚོ་འདི་ཚང་མ་ས་རེད། ཨ་ནི་ཁོ་ཚོ་ག་རེ་ཚོར་གྱི་རེད། སྤུ་གུ་ཆུང་ཆུང་དེ་ཚོ་ག་རེ་ཚོར་གྱི་རེད། ང་ཚོ་ཕྱི་རྒྱལ་ལུང་པ་ཡིན་ན་རེད། རྒྱ་གར་ལུང་པ་ཡིན་ན་རེད། ང་ཚོ་ད་ལུང་པ་ཚང་མ་མཉམ་དུ་གཅིག་ལ་ཡོད་རེད་བསམ་ནས་དྲན་གྱི་རེད། ད་ད་ལྟ་ཁོ་རང་གཅིག་ནང་ལ་ཡོད་པ་ཚོར་གྱི་རེད། ད་ང་ཚོ་དེ་ལ་ཁག་ཁག་ཁག་མ་འདྲ་མང་པོ་རེད། འདི་ཚོན་ཁྲ་སེར་པོ་ཚང་མ་ཨེ་ཤི་ཡ་ཡིན་པ་བྱས། ད་ཁོ་རང་ལབ་དགོས་རེད་ད། དམར་པོ་འདི་ང་ཚོ་ག་རེ་རེད། ཡུ་རོབ་རེད་ད། རོབ་ཕྱིན་ནས་འདི་ཚོ་ཡིན་རྒྱུ་འདི་ཚོ་མིང་མ་ཤེས་པ་ཡིན་ན་ཁྱད་མ་ཡིན་རྒྱུ་རོབ་ཅིག་ངོ་སྤྲོད་བྱས་པ་ཡིན་ན་ཕལ་ཆེར་ཁྱད་པར་བཟོ་གི་རེད་བསམ་གྱི་འདུག་ལྗང་གུ་ཚོན་ཁྲ་ནི་ཤེས་དགོས་ར། དེ་འདྲའི་དེ་ལྗང་གུ་དེ་ལ་ང་ཚོ་ལུང་པ་གླིང་ཆེན་འདི་ག་རེ་རེད་ལབ་ན་ཨ་ཧྥི་རི་ཀ་རེད་ད། ཡང་དེ་ལི་ཝང་ན་ཡོད་པ་དེ་ང་ཚོ་དེ་གླིང་ཆེན་དེ་ག་རེ་རེད་ལབ་ན་བྱང་ཨ་མེ་རི་ཀ་རེད་ད། དེ་བ་ཟིང་སྐྱ་ཅིག་འདུག་ཟིང་སྐྱ་དེ་ལ་ང་ཚོ་གླིང་ཆེན་དེ་མིང་ལ་ག་རེ་རེད་ཞུས་པ་ཡིན་ན་ཨ་ནི་ལྷོ་ཨ་མེ་རི་ཀ་རེད་ད། ཨེ་འདྲའི་ཕྱིན་ནས་ངོ་སྤྲོད་ཞུས་ནས་ར། ངོ་སྤྲོད་ཞུས་དུས་ཨ་ནི་ད་འདི་ནང་སླེབས་ཀྱི་ར། ད་ང་ཚོ་སླེབས་དུས་ང་ཚོ་དེ་ལ་འདི་བ་ཅིག་ལ་ཡོད་ད། ང་ཚོ་རྡ་རམ་ས་ལ་ད་ལྟ་ང་ཚོ་འདི་བ་ཅིག་ཡོད་རེད། འདི་ཚང་མ་ང་ཚོ་ཁྱིམ་མཚེས་རེད་ད། ང་ཚོ་ང་རང་ནང་གི་ཉེ་འགྲམ་ལ་ང་ཚོ་ཁྱིམ་མཚེས་མང་པོ་ཡོད་ཨ། པཱ་ལགས་ཨ་མ་ལགས་ང་ཚོ་ཉེ་འགྲམ་ལ་ཁྱིམ་མཚེས་མང་པོ་ཡོད་ཨ། འདི་ནང་བཞིན་ང་ཚོ་འདི་གླིང་ཆེན་འདི་ལ་ཡིན་ང་ཚོ་དེ་འདི་གོ་ར། འདི་ཉེ་འགྲམ་འདི་ཚོ་ཚང་མ་ང་ཚོ་ཁྱིམ་མཚེས་རེད་ད། ལབ་ནས་ངོ་སྤྲོད་ཞུས་ར། ཨ་ནི་ང་ཚོ་གི་ང་ཚོའི་ཕ་ཡུལ་ག་རེ་ལབ་ནས་ཁོ་རང་ལ་སྐད་ཆ་དྲིས་ན་ར། ང་ཚོའི་ཕ་ཡུལ་བོད་རེད། ཕ་ཡུལ་བོད་རེད་ལབ་ནས་ལབ་གི་ར། ཁོ་རང་གིས་གསུང་གི་དུས་ཨ་ནི་ག་རེ། ཨོ་ང་ཚོ་ཕ་ཡུལ་བོད། ང་ཚོ་ཕ་ཡུལ་བོད་དེ་ཨ་ནི་ག་པར་ཡོད་རེད་ལབ་ནས་འདི་ནང་ལ་སྐད་ཆ་དྲིས་པ་ཡིན་ན་ར། ང་ཚོ་ཕ་ཡུལ་བོད་དེ་ང་ཚོ་འདི་བ་ཅིག་ཡོད་ད། འདི་ནང་ལ་ཡོད་ད། ཨ་ནི་འདི་འདྲའི་བར་ལ་ནི་འབྲེལ་བ་བཏང་ནས་ར། དེས་ཁོ་རང་ཨེ་འདྲས་ཨེ་འདྲས་བྱས་ནས་ཨ་ནི་ཤེས་འགྲོ་ར། གང་འཚམས་ནས་ཨ་ནི་དེ་ང་ཚོ་ཕ་ཡུལ་བོད་དེ་དེ་ལ་ཡོད་ད། ང་ཚོ་ཕ་ཡུལ་བོད་དེ་ད་ལྟ་ང་ཚོ་དེ་ག་པ་ལ་བསྡད་ཀྱི་ཡོད་རེད་ལབ་ན་རྒྱ་གར་ལུང་པ་དེ་ཡོད་ར། རྒྱ་གར་ལུང་པ་དེ་རེད། ཨ་ནི་ ལུང་པ་ང་ཚོ་ཕ་ཡུལ་དེ་ག་བ་རེད་ལབ་ན་བོད་རེད། བོད་དེ་ད་ལྟ་ང་ཚོ་ག་བ་རེད། ད་ལྟ་ང་ཚོ་རྒྱ་མི་གིས་བཙན་བཟུང་གནང་ཡོད་ར། ང་ཚོ་ཚང་མ་དེ་ལ་རྒྱ་གར་ལུང་པ་ལ་སླེབས་དུས་ང་ཚོ་ཚང་མ་དེ་ནང་བསྡད་ཡོད་རེད། ཨེ་འདྲས་བྱས་ནས་འབྲེལ་བ་གནང་ར། ཡང་ཁ་ཤས་སྤུ་གུ་ཁ་ཤས་ཨེ་འདྲས་གསུང་གི་རེད། རྒན་ལགས་ངའི་ཨ་མ་ལགས་ཨ་རི་ལ་ཡོད་རེད་ཨེ་འདྲས་གསུང་གི་རེད། ཨོ་ཨ་ནི་ངེད་ཀྱིས་ཁྱེད་རང་ལ་གླིང་ཆེན་འདི་སྟོན་དགོས། ཁྱེད་རང་ཨ་མ་ལགས་དང་པཱ་ལགས་ཨེ་འདྲས་ཨ་ཞང་དང་ཨ་ཁུ་ག་རེ་ཡིན་ན་ད་ཁྱེད་རང་ཨ་རི་ལ་ཡོད་གསུང་ན་དེ་ལ་ཡོད་ད། བྱང་ཨ་མེ་རི་ཁ་ནང་ལ་ཡོད་ད། འདི་ནང་ལ་ཡོད་རེད་དེ། འདི་ས་ཆ་འདི་རེད་ལབ་ནས་སྟོན། རོབ་ཙམ་མདོར་མདོར་ཟིན། ཡང་ཁ་ཤས་ཡང་ངའི་ཨ་ཅག་ལགས་ཨ་ནི་ཧྥ་རན་སི་ལ་ཡོད་རེད་འདི་ལབ་སྲིད་པ་ར། སོ་སོ་དགེ་རྒན་ངོས་ནས་ཡང་གྲ་སྒྲིག་གནང་། འོ་དེ། འོ་འདི་གླིང་ཆེན་འདི་འདི་ལ་ད། གླིང་ཆེན་འདི་གར་འདུག་ད་ལྟ་འདི་ང་རང་ཚོ་ཁྱེད་རང་ཨ་ཅག་ལགས་ཧྥ་རན་སི་ལ་ཡོད་རེད་གསུངས་པ། འོ་འདི་གླིང་ཆེན་འདི་ཨ་ནི་ཚོན་ཁྲ་འདི་གར་འདུག་ཨ་ནི་ཁོ་རང་སྐད་ཆ་དྲིས་ར། ཁོ་རང་གིས་ཕལ་ཆེར་ང་ཚོ་ཚོན་ཁྲ་སྦྱངས་ཚར་ར། འོ་གླིང་ཆེན་འདི་ཚོན་ཁྲ་དམར་པོ་རེད་ད། འདི་འདྲའི་འདི་འདྲའི་འདི་འདྲའི་བྱས་ནས་གླིང་ཆེན་འདི་ངོས་འཛིན་ཐུབ། རྒྱ་མཚོ་དེ་ངོས་འཛིན་ཐུབ། ཨ་ནི་སོ་སོ་བསྡད་ས་དེ་ག་བ་ཡོད་མེད། ཨ་ནི་གླིང་ཆེན་དེ་ག་བ་ཡོད་མེད། ཨ་ནི་ཨེ་ཤི་ཡའི་ནང་ཡོད་ར། འདི་ཚོ་ཚང་མ་ཚོན་ཁྲ་དེ་ག་རེ་ཡོད་མེད་དེ་འདྲའི་བྱས་ནས་ཚོན་ཁྲ་གླིང་ཆེན་འདི་ཚོ་ཡི་ཤེས་པ་བྱེད། ཚོན་ཁྲ་ཡི་ཤེས་པ་བྱེད། ཨ་ནི་རྒྱ་མཚོའི་དེ་ཤེས་པ་བྱེད། དེ་འདྲའི་བྱས་ནས་ཨ་ནི་སྦྱོང་བརྡར་ངོ་སྤྲོད་ཞུས་པ་ཡིན་ན་ཨ་ནི་ཡག་པོ་འདུག་ར། ཨ་ནི་དེ་ལ་ང་ཚོ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་འདི་ནང་ལ་ང་ཚོ་ཚོན་ཁྲའི་སློབ་ཚན་འདི་ནང་ལ། ཡིན་རྒྱུ་གླིང་ཆེན་ལབ་ནས་ཆ་ཚང་ཁོ་རང་ད་ཤེས་ཀྱི་ཁོ་རང་ཤེས་ཀྱི་མི་འདུག་གླིང་ཆེན་ཚང་མ་ངས་ལབ་ཡིན་ནའི་ཤེས་ཀྱི་མི་འདུག་མ་གསུང་བ་བྱས། རོབ་ཙམ་བྱས་ནས་ད་རྗེས་ལ་ཁོ་རང་ག་རེ་ཁྱད་པར་ཡོད་རེད། ང་ཚོ་གི་ད་ལྟ་འདི་དམིགས་ཡུལ་འདི་ག་རེ་ཁྱད་པར་ཡོད་རེད། རྗེས་མ་འཛིན་གྲྭ་གསུམ་པ་བཞི་པ་ལ་སྤྱི་ཚོགས་རིག་གནས་སློབ་ཁྲིད་གནང་གི་རེད་བ། དེ་དུས་ཨོ་ཁོ་རང་ག་རེ་དྲན་གྱི་རེད། ང་ཚོ་སྔོན་འགྲོའི་ནང་ལ་འདི་འདྲའི་ཚོན་ཁྲའི་གི་ང་ཚོ་གླིང་ཆེན་འདི་འདྲའི་སྦྱངས་ཡིན་ད། རྒན་ལགས་ང་ཚོ་ངོ་སྤྲོད་གནང་སོང་། ང་ཚོ་རྒྱ་མཚོ་ག་རེ་ཡོད་མེད་ངོ་སྤྲོད་གནང་སོང་། འདི་རོབ་ཙམ་མཁྱེན་གྱི་རེད་བ། ང་ཚོ་འཛམ་གླིང་འདི་དབྱིབས་འདི་ག་རེ་ཡིན་མེད། ང་ཚོ་འཛམ་གླིང་འདི་ག་རེ་ཁྱབ་ཡོད་མེད། ས་ལས་འདི་ཆུ་ཁ་མང་ང་། ད་དེ་ལ་ང་ཚོ་ས་དང་ཆུ་སྦྱངས་ཡོད་ར། གླིང་ཆེན་ལས་རྒྱ་མཚོ་འདི་མང་ང་ཁྱབ་ཚད་དེ་ག་རེ་མང་ང་ཡོད་མེད་དེ་འདྲས། རོབ་ཙམ་ཁོ་རང་ངོས་འཛིན་ཐུབ་ཀྱི་ར། ཧ་གོ་གི་ར། འདི་ལ་རྗེས་མ་སློབ་ཚན་སྤྱི་ཚོགས་རིག་གནས་གནང་དུས་ཁྱད་པར་ཅིག་བཟོ་གི་རེད་བསམ་གྱི་འདུག་འདི་འདྲས་གནང་པ་ཡིན་ན། འདི་ལ་སློབ་ཚན་འདི་འདྲས་སློབ་ཚན་གནང་དུས་ར། ད་ལྟ་དེབ་བཟོ་ས་དེ་འདྲས་དེབ་ཁང་ནང་ལ་ནི་འདི་འདྲས་དབྱིབས་འདི་འདྲས་ང་ཚོ་གླིང་ཆེན་གྱི་ཁོ་རང་ལ་ངོ་སྤྲོད་ཞུས་པ་ཡིན་ན་ར། འདི་འདྲས་རག་གི་འདུག་ཡང་གཅིག་ཡང་ང་ཚོ་དང་འགྱིག་གི་ཡང་འདི་འདྲས་འདུག་འདི་འདྲས་ནང་ལ་ཡང་ཁོ་རང་ལ་ཚོར་ཡས་ད་དེ་ནང་ལ་ད་ལྟ་ང་ཚོ་ཁོ་རང་དེ་ལ་ཚོར་ཐུབ་ཀྱི་མ་རེད་མི་ཤེས་ར། ཡིན་ནའི་ཁོ་རང་ལ་ངོ་སྤྲོད་ཞུ་ཡས་གླིང་ཆེན་འདི་ཡིན་མེད། འདི་ཚོ་ཚང་མ་རྒྱ་མཚོ་ཡིན་མེད་འདི་སློབ་ཁྲིད་གནང་ཡས་འདུག་ཨ་ནི་ཡང་དེབ་ཁང་ནང་ལ་གཟིགས་དང་ཡང་འདི་འདྲས་འདྲ་བོ་ཕལ་ཆེར་རག་གི་རེད་བསམ་གྱི་འདུག་ཨེ་འདྲས་སྦྱོང་བརྡར་གནང་པ་ཡིན་ན་ཕལ་ཆེར་ཁྱད་པར་ཆེན་པོ་ཅིག་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་འདི་ངའི་ཚོར་ཤེས་སློབ་ཚན་འདི་ཡིན་ར། ད་ལྟ་འདི་ནང་ལ་ཡང་གཅིག་འདི་དང་འབྲེལ་བ་བྱས་འདུག་ད་ད་ལྟ་ཁོ་རང་ད་དཔེར་ན་འདི་འདྲའི་བྱས་ནས་ད་ག་ལེ་ག་ལེ་ག་ལེ་བྱས་ནས་ཁོ་རང་གི་ཉི་མ་གཅིག་ཁོ་རང་ཤེས་ཀྱི་མ་ར། གང་ག་ལེ་ག་ལེ་ག་ལེ་ཁོ་རང་ལ་འདི་འདྲས་སྦྱོང་བརྡར་གནང་པ་ཡིན་ན་ར། གང་འཚམ་ནས་ཁོ་རང་གླིང་ཆེན་འདི་ཧ་གོ་ཐུབ་པ། རྒྱ་མཚོ་འདི་ཧ་གོ་ཐུབ་པ། ཧ་གོ་ཐུབ་ལ་ཁོ་རང་གླིང་ཆེན་འདི་ཚོན་ཁྲ་ག་རེ། ཁྱེད་རང་ཨ་ཅེ་ལགས་ཧྥ་རན་སི་ཡོད་གསུངས་པ། ཧྥ་རན་སི་འདི་གླིང་ཆེན་འདི་ཚོན་ཁྲ་ག་རེ་འདུག་ཁོ་རང་དམར་པོ་ཡིན་པ། ང་ཚོ་བསྡད་ས་འདི་ང་ཚོ་གླིང་ཆེན་འདི་ག་རེ་ཡིན་པ་སེར་པོ། འདི་འདྲའི་ཧ་གོ་ན་ཉི་མ་གཅིག་ལ་དང་པོ་ཁོ་རང་ཧ་གོ་མ་ར། གང་འཚམ་རྗེས་ལ་ཡག་པོ་ཧ་གོ་དུས་འདི་འདྲའི་ལ་སྒྲིག་རྩེད་ཀྱི་ཡང་འདི་འདྲས་བྱེད་སྒོ་འདི་འདྲས་ཕུལ་བ་ཡིན་ན་ཁོ་རང་འདི་འདྲས་བྱས་ནས་རྩེད་མོ་དང་འདྲ་བྱས་ནས་ཨ་ནི་ཁོ་རང་གླིང་ཆེན་འདི་ཧ་གོ། ཨ་ནི་ཡང་ཆང་དེ་ང་རང་མཛུབ་མོ་འདི་ཚོ་ལ་གི་བེད་སྤྱོད་ཡོད་རྒྱུ་ཏིས་ཅིག་གནང་པ་ཡིན་ན་ར། གཅིག་ཡང་ང་ཚོ་བོད་ཀྱི་ས་བཀྲ་ཅིག་འདི་འདྲའི་མཉམ་དུ་ལ་ནི་བོད་ས་བཀྲ་ཅིག་ཡང་སྟོན་ན་ར། ང་ཚོ་ད་དེ་ལ་དམིགས་སྐབས་སུ་ལ་ནི་བོད་ས་བཀྲ་ལ་ནི་ད་ལྟ་དམིགས་སུ་སྟོན་མ་ར། འདི་ན་ང་ཚོ་རོབ་ཙམ་དེ་བ་ཅིག་ལ་ཡོད་རེད་ཞུས་ར། ཡིན་ནའི་ང་ཚོ་སྔོན་འགྲོ་ནང་ལ་ནི་ཡང་བོད་ས་བཀྲ་འདི་འདྲའི་བྲིས་ར། བོད་ས་བཀྲ་ནང་ལོགས་ལ་ནི་ང་ཚོ་བྱེད་སྒོ་ག་རེ་བྲིས་ཀྱི་རེད། ཨ་ནི་སྲན་མ་རིགས་འདྲ་བོ་དང་ཡང་ཤོག་གུ་ད་ལྟ་ང་ཚོ་ཤོག་བུ་འདི་འདྲའི་ཚོན་ཁྲ་འདྲ་མིན་འདྲ་ཡོད་ར། འདྲ་མིན་འདི་འདྲའི་གཏུབ་ནས་འདི་འདྲའི་སྦྱར་རེ་ཡིན་པ་རེད། གང་འཚམ་ནས་ཁོ་རང་ག་རེ་ང་ཚོ་བོད་ཕ་ཡུལ་བོད་ར། ཕ་ཡུལ་བོད་ཀྱི་ཨ་ནི་ས་བཀྲ་འདི་ཨ་ནི་འདི་འདྲའི་ཅིག་ཡིན་པ་ཁོ་རང་ངོས་འཛིན་ཐུབ་ཀྱི་ར། རྡོག་རྡོག་ཅིག་ཧ་གོ་གི་ར། ཨ་ནི་འདི་འདྲ་གནང་པ་ཡིན་ན་འདི་དང་འབྲེལ་བ་བྱས་ནས་ད་འདི་འདྲ་ད་ལྟ་ང་ཚོ་ཚོན་ཁྲའི་ནང་ལ་སློབ་ཚན་གནང་ཡོད་རེད། ཨ་ནི་བྱེ་མ་ཁ་ཅིག་འདི་ན་ང་ཚོ་ས་དང་ཆུ་དེ་ངོ་སྤྲོད་ཁོ་རང་ཡག་པོ་ཤེས་ཡོད་རེད། སྒྲིག་རྩེད་ནང་ལ་ཁོ་རང་འདི་འདྲའི་ཡག་པོ་ཤེས་ཐུབ་ན་ཨ་ནི་བོད་ཀྱི་ས་བཀྲ་ནང་ལ་ཡང་ང་ཚོ་འདི་འདྲའི་བྱས་ནས་འབྲེལ་བ་ཡོད་ནས་བྱེད་སྒོ་ཅིག་ཕུལ་བ་ཡིན་ན་ཕལ་ཆེར་ཡག་པོ་འདུག་འོ་འདྲ་གནང་བ་ཡིན་ན་ཡག་པོ་འདུག་འོ་འདྲ་ཡིན་ར། ད་ད་ལྟ་འདི་ཚོར་ཤེས་དང་པོ་འདི་ངོ་སྤྲོད་ ཚར་སོང་ར། ད་གཉིས་པ་དེ་ངས་ག་རེ་ཡིན་ཟེར་ན་ར། འོ་ད་ད་ལན་ད་ལྟ་གཉིས་པ་དེ་ནི་ང་ག་རེ་ངོ་སྤྲོད་ཞུ་ཡས་ཡིན་ཟེར་ན། ཨ་ནི། འབྲུ་རིགས་དབྱེ་འབྱེད། འབྲུ་རིགས་དབྱེ་འབྱེད་དེ་ནི་ངོ་སྤྲོད་ཞུ་ཡས་ཡིན། འབྲུ་རིགས་དབྱེ་འབྱེད་ལ་དང་པོ་དེ་ལ་ང་ཚོ་ཀ་སྡེར་གསུམ་ཡོད་རེད། ཀ་སྡེར་གསུམ་ནང་ལ་འབྲུ་རིགས་སྣ་ཁ་མ་འདྲ་གསུམ་ཡོད་རེད། དེ་ལ་ཤེལ་ཏོག་དབྱིབས་དང་དབྱིབས་ཀྱི་ཁ་ཁ་གང་བྱེད། ཨ་ནི་དེ་ཤེལ་ཏོག་བྱེད། ཨ་ནི་དེ་ལ་ཡང་ཐུབ་ཅི་བྱེད། ཨ་ནི་དེ་ལ་ཡང་ང་ཚོ་འགྱིག་གི་ཐུབ་ཅི་འདི་ནང་ཞུས་ར། ཨ་ནི་དེ་ང་ཚོ་ག་རེ་ཁོ་རང་ལ་ག་རེ་སློབ་ཁྲིད་བྱེད་ལབ་ན། ཨ་ནི་ད་ཡང་འདི་ལ་གི་ཡང་ཁོ་རང་ང་ཚོ་འདི་དང་འབྲེལ་བ་ཆགས་ཀྱི་ཡོད་ར། འདི་ཚང་མ་འབྲེལ་བ་ཆགས་ཀྱི་ཡོད་རེད། ཡང་འཚོ་བ་སྐྱིད་པོ་བཟོ་བའི་ལ་ཡང་སྒོ་ནས་ཡང་ཕོ་བ་འདི་ཚོ་ང་ཚོ་ཆང་མཛུབ་མོ་འདི་ཚོ་ཚང་མ་བཀྲུས་བྱུང་ར། འདི་འདྲས་གནང་ཚར། ད་ད་ཁྱེད་རང་ད་རིང་ངེད་ཀྱི་འབྲུ་རིགས་དེ་སྡེར་མ་ཀ་སྡེར་གསུམ་ནང་ལ་སྣ་ཁ་མ་འདྲ་བ་གསུམ་བླུགས་འདུག་ཨ། འདི་ངས་ཁྱེད་རང་ལ་དབྱེ་འབྱེད་དབྱེ་ག་འདྲས་བྱེད་དགོས་མེད། ཨ་ནི་འདི་ག་འདྲས་ཚོར་དགོས་མེད། འདི་ཁྱེད་རང་ལ་ཨ་ནི་སློབ་ཁྲིད་བྱེད་ཀྱི་ཡིན་ད་ལབ་ཀྱི་ར། འདི་དང་པོ་དེ་ལ། དེ་སྟོན། སྤུ་གུ་དེ་ཡོད་ར་ད། ཨེ་འདྲས་སྟོན་དུས་ར། ཡག་པོ་སྟོན། སྤུ་གུ་ལ་སྟོན་ར། སོ་སོ་ཡག་པོ་བྱས་ནས་མཛུབ་མོ་དེ་ཚོ་ཡག་པོ་བྱས་ནས་ལག་པ་ཕར་གཡས་ཕྱོགས་ལ་བཞག་གི་ཡོད་ན་རེད། གཡོན་ཕྱོགས་ལ་བཞག་གི་ཡོད་ན་ཡག་པོ་བྱས་ནས་ཚོར་བཅུག་ཡག་པོ་བྱས་ནས་ཚོར་བཅུག་ཁོ་རང་ལ་སྟོན། ཁོ་རང་ལ་གི་བྱེད་བཅུག་ཡང་དེ་ནང་བཞིན་གཞན་པ་དེ་ཡང་ཚོར་བཅུག་ཡང་ཁོ་རང་ལ་གི་བྱེད་བཅུག་ར། དེ་འདྲའི་བྱས་ནས་ཚོར་ནས་ད་ད་ལྟ་ངེད་ཀྱི་མིག་གདངས་ནས་ཡང་ཁོ་རང་ཚོར་ར། ཡག་པོ་བྱས་ནས་ཚོར་བཅུག་ཁོ་རང་གི་ཚོར་བཅུག་ར། ད་མིག་བཙུམ་ནས་ཡང་། མིག་བཙུམ་ནས་ཡང་། ཚོར་བཅུག་ཡག་པོ་བྱས་ནས་ཚོར། མིག་བཙུམ་ནས་ཡག་པོ་བྱས་ནས་ཚོར་བཅུག་ཡག་པོ་ཚོར་ཚར་གྱི་རེད། འདི་ལ་ནི་ཁ་ཅིག་རེད། ང་ཚོ་འདི་ཁོ་རང་མིག་གདངས་ནས་ཀྱི་ཚོར་མྱོང་ཚོར་བྱེད་བཅུག་རེད། མིག་བཙུམ་ནས་ཡང་མྱོང་ཚོར་བྱེད་བཅུག་རེད། འདི་ཚང་མ་གནང་ཚར་ན་རེད། འདི་དེ་ལ་ང་ཚོ་ཀ་སྡེར་དང་པོ་འདི་ནང་ལ་ནི་ཤེལ་རྡོ་བླུགས་བཞག་རྒྱུ་འདི་ཚང་མ་སྡེར་མ་ཆེ་ཡ་ཅིག་དེ་སྡེར་མ་ཆེ་བའི་ནང་ལ་འདི་ཚང་མ་རེ་རེ་མེད་པ་བྱས་བྱིངས་ཁོ་རང་དེ་ཆ་ཚང་འདྲ་བོ་ཅིག་མར་བླུགས་གནང་ར། འདི་ནང་བཞིན་ད་ལྟ་དེ་ལ་དང་པོ་དེ་ངོ་སྤྲོད་ཞུས་པ་ནང་བཞིན་ཡང་གཉིས་པ་དེ་འདྲས་བྱས་ནས་གནང་ར། གཉིས་པ་དེ་ཡང་ཚོར་བཅུག་དང་པོ་དགེ་རྒན་ངོས་ནས་ཡག་པོ་བྱས་ནས་ཚོར་བཅུག་ག་འདྲས་བྱེད་དགོས་མེད་ཁོ་རང་ཡག་པོ་ལྟ་གི་ར། འདི་ནང་བཞིན་ཁོ་རང་གིས་སྤུ་གུ་ཁོ་རང་གིས་ཚོར་གི་རེད། ཚང་མ་ཡག་པོ་བྱས་ནས་ཚོར། ང་ཚོ་ག་འདྲས་བྱས་པ་ནང་བཞིན་ཁོ་ཚོ་གནང་གི་རེད། འདི་ལ་ཡག་པོ་བྱས་ནས་ཚོར་བཅུག་ཨ་ནི་ཁོ་རང་ག་རེ་བསམ་གི་རེད། འདི་ལ་དོ་སྣང་ཡག་པོ་སྤྲད་དགོས་ཡོད་ཁོ་རང་བསམ་གི་རེད། ཡང་དེ་གཞན་པ་དང་མིག་བཙུམ་ནས། ད་ཅི་སྔོན་ལ་གནང་བ་ནང་བཞིན་དེ་ད་ལྟ་ཀ་སྡེར་གཉིས་པ་དང་གསུམ་པ་ལ་འདི་འདྲས་བྱས་ནས་གནང་ནས་ར། ཁོ་རང་ཚོར་ཚར་དང་ཡང་མིག་བཙུམ་ནས་ཚོར་བཅུག་དང་པོ་ཁོ་རང་སླེབས་ནས་ང་ཚོ་ཧ་གོ་མ་ར། ཁོ་རང་ཚོར་ནས་ཚོར་ཚར་ནས་འདི་ཚང་མ་ག་རེ་བྱེད་རེད། ཀ་སྡེར་ཆེ་ནང་ལ། ཀ་སྡེར་ཆེ་བ་ནང་ལ་ཆ་ཚང་བླུགས། འདི་འདྲས་བྱས་ནས་ཀ་སྡེར་གསུམ་པ་དེ་ལ་ཡང་ཚོར་བཅུག་དབྱིབས་མ་འདྲ་བ་མང་པོ་ཡོད་ར། ཚོར་བཅུག་སྤུ་གུ་གིས་ཚོར་བཅུག་འདི་འདྲས་ཚོར་ནས་འདི་ཚང་མ་ཚོར་ཚར་དང་མིག་བཙུམ་ནས། དང་པོ་ག་རེ་རེད། མིག་གདངས་ནས་ཚོར་བཅུག་གཉིས་པ་དེ་ལ་ང་ཚོ་ག་རེ། མིག་གདངས་ནས་ཡག་པོ་བྱས་ནས་ཚོར་བཅུག་ར། མིག་བཙུམ་ནས་འདི་འདྲས་བྱས་ནས་ཚོར་བཅུག་འདི་ཚང་མ་ཚོར་ནས། ཀ་སྡེར་སྡེར་མ་ད་ཀ་སྡེར་གསུམ་ནང་ལ་ཨ་ནི་འབྲུ་རིགས་མ་འདྲ་བ་གསུམ་བླུགས་ཡོད་རེད། དབྱིབས་མ་འདྲ་བ་གསུམ་བླུགས་ཡོད་རེད། འདི་ཚང་མ་མྱོང་ཚོར་བྱས་ནས་ཁོ་རང་ཡག་པོ་ཧ་གོ་ཚར། སྡེར་མ་ཆེན་པོ་འདི་ནང་ལ་ཆ་ཚང་བླུགས་ཡོད་རེད། སྡེར་མ་ཆེན་པོ་ནང་སྡེར་མ་ཆེན་པོ་ནས་ཁོ་རང་ག་རེ། ཁོ་རང་ལ་ནི་ག་རེ་ངོ་སྤྲོད་བྱས་ཡོད་ལབ་ན། ད་ང་ཚོ་དེ་ལ་སྡེར་མ་ཆེན་པོ་ནང་ལ་ཚང་མ་གསལ་སྦྱོར་བྱས་ནས་བཞག་ཡོད། འདི་ནང་བླུགས་ཡོད། འདི་ནང་བླུགས་ཡོད་ར། ད་ང་ཚོ་འདི་ནང་བླུགས་ནས་ག་རེ་གནང་དགོས་ལབ་ན། དང་པོ་སོ་སོ་ངོ་སྤྲོད་བྱེད་ར། མིག་བཙུམ། མིག་བཙུམ་ར་ནི་ཚོར་བཅུག་ད་དེ་ངས་ནི་ཚོར་ཚར་ར། ཁོ་རང་ཀ་སྡེར་འདི་ག་བ་བཞག་དགོས་ཡོད་མེད་ཧ་གོ་གོ་ར། འདི་དེའི་ཚོར་རྒྱུ་འདི་ཀ་སྡེར་འདི་ནང་མེད་པ་བྱས་མ་ནོར་བ་བྱས་ནས་ད་ཁོ་རང་ཧ་གོ་གོ་ར། བྱས་ཙང་དང་པོ་གཉིས་དང་པོ་སྦྱོང་བརྡར་གནང་དུས་ཧོན་ཏོར་ངོ་སྤྲོད་གནང་ཡ་དེ་ཡ་གལ་ཆེན་པོ་དཔེ་གལ་ཆེན་པོ་རེད། ཁོ་རང་འདི་ཡག་པོ་ངོས་འཛིན་ཐུབ་ཡོད་ན་དེ་བླུགས་ཡས་དང་མ་ཀ་སྡེར་འདི་ཚོ་ལ་མ་ནོར་བ་བླུགས་ཡས་ཁོ་རང་ཧ་གོ་འདུག་རེད། ད་ཁོ་རང་དང་པོ་ཉིད་ལ་ངོ་སྤྲོད་དེ་ཡག་པོ་བྱུང་མེད་ན་ཀ་སྡེར་ནང་བླུགས་དུས་ཆ་ཚང་འདྲ་བོ་ཅིག་ནོར་འགྲོ་རེད། ད་ཁོ་རང་མིག་བཙུམ་ནས་དེ་ཡིན་པ་ཧ་གོ་ལམ་སང་ཚོར་ནས་ཁོ་རང་ལ་འདི་ནང་ལ་ད་མིག་བཙུམ་ནས་ད་མིག་བཙུམ་ནས་སྦྱོང་བརྡར་སྤྲད་ནས་དེ་ག་རེ་ཡིན་མེད། ཀ་སྡེར་འདི་ནང་ཡིན་མེད་ལམ་སང་ཧ་གོ་རེད་ཁོ་རང་། སྦྱོང་བརྡར་མང་པོ་སྤྲད་པ་ཡིན་ན་ད། ཨེ་འདྲས་བྱས་ནས་སྦྱོང་བརྡར། ཨེ་འདྲས་བྱས་ནས་མུ་མཐུད་ནས་ཨ་ནི་ཁོ་རང་ལ་སྦྱོང་བརྡར་སྤྲད་ཕུལ་ནས་བཞག་ན་ཨ་ནི་ཁོ་རང་གང་ཚ་མིག་བཙུམ་ནས་ཨ་ནི་ཁོ་རང་འདི་ཚང་མ་དབྱེ་བ་ཕྱེ་ཐུབ་རེད། དབྱེ་བ་ཕྱེ་ཐུབ་འདི། ཤེལ་རྡོ་དེ་བཀའ་གཏེར་འདི་ནང་ཡིན་པ། མིག་བཙུམ་ནས་བླུགས་ར་རེ་རེ་ཕྱིན་ནས་ད་ད་ལྟ་ངེད་ཀྱིས་དེ་འདྲ་བྱས་སོ། ད་ཁོ་རང་གི་སྦྱོང་བརྡར་མུ་མཐུད་ནས་གནང་ད། འདི་རྗེས་ལ་འདི་རེ་རེ་ཕྱིན་ནས་ཡང་ཁོ་རང་ཚོར་ནས་འདི་ནང་ལ་བླུགས་ཤིག་རེད་འདྲ་གནང་གི་རེད། འདི་ཡང་ད་ལྟ་ཁོ་རང་གིས་མིག་བཙུམ་ནས་རེ་རེ་ཕྱིན་ནས་མུ་མཐུད་ནས་འདྲ་ཕྱིན་ནས་གནང་གི་རེད། མུ་མཐུད་ནས་འདྲ་ཕྱིན། ཡག་པོ་བྱས་ནས་ཚོར་ནས་འོ་འདྲ་བྱས་ནས་གནང་གི་རེད། འོ་འདི་འདྲ་བྱས་ནས་ཨ་ནི་ཁོ་རང་ཚོ་ལ་སྦྱོང་བརྡར་ཕུལ་བ་ཡིན་ན་ཨ་ནི་ཡག་པོ་ཡོད་རེད། འདི་འདྲ་བྱས་ནས་ཡག་པོ་ཡོད་རེད་ར། ད་ཡང་གཅིག་ག་རེ་ཡོད་རེད། བྱེད་སྒོ་གཉིས་པ་དེ་ལ་ནི་ག་རེ་ཡོད་རེད་ཞུས་པ་ཡིན་ན་ར། ད་ལྟ་ངེད་ཀྱི་ཤེལ་རྡོ་ནང་ལ་འདི་འདྲ་བྱས་ནས་ཁོ་རང་ལ་བཞག་ཡོད་རེད། ཡང་གཅིག་རྗེས་ལ་ག་རེ་ཡོད་རེད། མིག་རས་འདི་འདྲ་ཕུལ་ནས་ཁོ་རང་ལ་མིག་རས་ཕུལ་ར། ད་ནང་འདྲ་བོ་ཡིན་ན་ང་ཚོ་མིག་རས་མ་རག་པ་འདྲ་བོ་ཡིན་ན་ར་ང་ཚོ་དེ་འདི་འདྲའི་གི་ཨ་ནི་བེད་སྤྱོད་བཏང་བྱས་ར། ཨ་ནི་མིག་རས་འདི་བཟོས། འདི་ཁ། ཁོ་རང་ཡང་ཚོར་བྱུང་ཡང་སྒོ་ནས་སྦྱོང་བརྡར་སྤྲད་བྱུང་། ད་ལྟ་མིག་བཙུམ་ནས་ཡང་སྦྱོང་བརྡར་ཅིག་གནང་ར། འདི་ནང་བཞིན་གནང་རྒྱུ་ནང་བཞིན་ཁྱེད་རང་ད་ལྟ་དེ་ལ་བཀའ་གཏེར་གསུམ་ནང་ལ་ཡོད་འབྲུ་རིགས་མ་འདྲ་བ་གསུམ་ཡོད་ཨ། ངས་ཁྱེད་རང་ད་རིང་ངའི་མིག་རས་འདི་གར་བྱས། ཁྱེད་རང་འདི་ཚང་མ་དབྱེ་བ་ཕྱེ་ཨ། དབྱེ་བ་ཕྱེ་ཚར་ན་ཁྱེད་རང་རྒན་ལགས་ལ་སྐད་བཏང་བྱས་ར། ཁྱེད་རང་མིག་རས་འདི་ཕྱེ་ར། མིག་རས་ཕྱེ་ནས་ཁོ་རང་ག་རེ་གནང་གི་རེད་ལབ་ན། ད་ཅི་སྔོན་ལ་བསྒྲིགས་བཞག་རྒྱུ་འདི་ངེད་ཀྱིས་ཏག་ཏག་བསྒྲིགས་ཏག་ཏག་བླུགས་འདུག་གས་བླུགས་མི་འདུག་ཁོ་རང་ནོར། ཁོ་རང་གིས་བསྒྲིགས་འདུག་གས་བསྒྲིགས་མི་འདུག་ཁོ་རང་གིས་ལྟ་གི་རེད། ཨ་ནི་འགྲིག་མེད་པ་ཡིན་ན་ཁོ་ནས་ཡང་ཁོ་རང་གིས་བསྐྱར་སྦྱོང་བརྡར་གནང་ཡས་ལ་དཔེ་འདོད་པ་གནང་གི་རེད། ཨ་ནི་དེ་འདྲས་ཅིག་བྱས། འབྲུ་རིགས་ནང་ལ་སྲན་མ་དེ་འདྲས་ལ་སྲན་མ་ལ་ཁག་མ་འདྲ་བ་མང་པོ་འདུག་ཨ་ནི་སྲན་མ་གཅིག་ལ་ཡང་དེ་ཆེ་བ་གཅིག་བྱས། ཡང་སྲན་མ་ཡང་དཀར་པོ་གཅིག་ཡོད། དཀར་པོ་ཡང་མ་འདྲ་བ་གཅིག་བྱས། ཡང་གཞན་པ་དེ་འདྲས་ཡང་འབྲས་རིགས་འདྲ་བོ་ཡིན་ན་ཡང་དེ་ལ་ཁོ་རང་ཚོར་ནས་ཚོར་དགོས་ར། ཡང་ད་ལྟ་གནང་སྟངས་འདི་གཅིག་པ་ནང་བཞིན་ད་ལྟ་བྱས་པ་ནང་བཞིན། རང་ཅག་རང་ཅག་སྦྱོང་བརྡར་གནང་བྱས་ར། འདི་ལས་ཡང་གསུམ་པ་དེ་ག་རེ་ཡོད་རེད། ཡང་ཆུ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 ང་དེ་འདྲ་ཡོད་ཨ། ཆུང་ཆུང་རིགས་དང་དཔེར་ན་ང་ཚོ་བྱུ་རུ་རིགས་ལ་ཡང་བྱུ་རུ་ཁག་མ་འདྲ་བ་འདུག་འདི་འདྲ་ཏིས་སྦྱོང་བརྡར་ད་ག་གང་འཚམ་ཟེར་ནས་ཁོ་རང་ཚོར་ཐུབ་ཀྱི་ཡོད་རེད། ད་དེའི་ཚོར་བ་དེ་སྐྱེན་པོ་ཧ་ཆགས་ཚར་ར། ཁོ་རང་ག་རེ་སྦྱོང་བརྡར་ཏིས་ཆུང་བ་ད་ཏིས་ཁག་བཏང་ཡོད་ཁོང་ད་ཡིན་རྒྱུ་ད། ཨ་ནི་འབྲུ་རིགས་དེ་དབྱེ་བ་ཕྱེ། དེ་ལ་ཆུང་ཆུང་ཞིག་བླུགས་ཡོད། ཆུང་ཆུང་མ་འདྲ་བ་དེ་འདྲ་གསུམ་བླུགས་ཡོད། འདི་ཁོ་རང་དབྱེ་བ་ཕྱེ་ཐུབ། ཁོ་རང་དབྱིབས་མ་འདྲ་བ་བླུགས། ཁོ་རང་དབྱེ་བ་ཕྱེ་བྱེད་སྟངས་འདི་ཨ་ནི་རང་ཅག་ད་ལྟ་འདི་སྔོན་ལ་སྦྱོང་བརྡར་བྱེད་སྒོ་དང་པོ་ལ་ངོ་སྤྲོད་ཞུས་པ་ནང་བཞིན་བྱེད་སྒོ་གཉིས་པ་ཡི་དེ་འདྲས་གནང་། བྱེད་སྒོ་གསུམ་པ་ལ་ཡི་དེ་འདྲས་བྱས་ནས་འགྲོ་སྟངས་འདི་འདྲས་གནང་། ཡིན་ནའི་སྦྱོང་བརྡར་གསུམ་པ་དེ་ལ་ང་ཚོ་ག་རེ་ཡོད་རེད། ཏིས་འབྲུ་རིགས་འདི་ཏིས་ཆུང་བཏང་བ་ཡིན་ན་སྦྱོང་བརྡར་སྤྲད་དུས་ཨ་ནི་ཁོ་རང་འབྲུ་རིགས་དེ་ཚོ་དབྱེ་བ་ཕྱེ། ཨ་ནི་ཁོ་རང་ལ་མགོ་ཐུག་མེད་མགོ་སེམས་པ་རྩེ་གཅིག་ལ་བསྒྲིམས་ནས་ཁོ་རང་འདི་སློབ་ཚན་ནང་དེ་ལ་འདོད་པ་བྱེད་ཀྱི་རེད། ཨ་ནི་འདི་གནང་པ་ཡིན་ན་ཡག་པོ་འདུག་ཨ་ནི་འདི་དམིགས་ཡུལ་འདི་འདིའི་ཐ་སྙད་འདི་ལ་ང་ཚོ་ག་རེ་ཁྲིད་ཡོད་ལབ་ན། ཨ་ནི་འདི་ཤེལ་རྡོ་ལབ་ནས་ཁྲིད་ཡོད་རེད། ཨ་ནི་འདི་ཐུབ་ཅི་ལབ་ནས་ཁྲིད་ཡོད་ར། ཨ་ནི་འདི་ཐུབ་ཅི་གི་འགྱིག་གི་ཐུབ་ཅི་ལབ་ནས་མིང་ཡང་འབྲུ་རིགས་ལ་ཡང་ཟས་རིགས་འདི་ལ་ཡང་སྲན་མ་སྲན་མ་རྒྱ་སྨུག་ཨ་ནི་ཡང་སྲན་མ་དཀར་པོ་ལབ་ནས་འདྲས་མིང་ལབ་ནས་ར། ཨ་ནི་འདི་ཡང་འབྲས་དཀར་པོ་རེད་དོ། ཨ་ནི་འདྲས་ནས་ཐ་སྙད་དེ་འདྲས་མིང་མཉམ་དུ་ལ་དེ་འདྲའི་སློབ་ཁྲིད་གནང་དུས་འབྲུ་རིགས་དབྱེ་བ་ཕྱེ་དུས་ནི་མིང་དེ་འདྲས་སློབ་ཁྲིད་གནང་པ་ཡིན་ན་ཡག་པོ་འདུག་འོ་འདི་ཞུ་ཡ་ཡིན་རྒན་ལགས། ད་རིང་ངེད་ཀྱི་ཚོར་ཤེས་འདི་ད་འདི་ལ་ང་ཚོ་ག་རེ་འདུག་ངེད་ཀྱི་ད་རིང་ངེད་རྩལ་དེ་འདྲ་བཏོན་མེད། དེ་འདི་འདྲའི་རིགས་ལ་ངས་འབྲུ་རིགས་ལ་རྩལ་ག་རེ་བྱས་ཡོད་རེད་བསམ་ན། རི་མོ་བྲིས། རི་མོ་བྲིས་ནས་ཡང་ད་ལྟ་སྲན་མ་རིགས་འདི་འདྲས་སྦྱར་བཅུག་སྲན་མ་རིགས་མཐའ་སྐོར་ནས་འདྲས་སྦྱར་བཅུག་ཡང་བཀྲམ་རས་སྒང་ལ་ཡང་རི་མོ་བྲིས། བཀྲམ་རས་སྒང་ལ་ཡང་ཁོ་རང་ག་རེ་གནང་གི་རེད། གཅིག་པ་རེད་བ། ཁོ་རང་རིག་པ་རྩེ་གཅིག་ལ་བསྒྲིམས་ནས་འདྲས་རེ་རེ་བྱས་ནས་འབྲུ་རིགས་རེ་རེ་བྱས་ནས་འདྲས་སྒང་ལ་མཐའ་ལ་སྦྱར་ནས་བསྡད་དེ་ར། འོ་འདྲས་གནང་ན་ཡག་པོ་འདུག་འདི་ལ་ཡང་ག་རེ་ཡོད་རེད། རྩལ་ལ་ཡང་ཤོག་བུ་ཤོག་བུ་འདི་འདྲས་ཚང་མ་ཁག་བཞི་དྲུག་ཨེ་འདྲ་བཟོས་ར། མ་འདྲ་མ་འདྲ་ཤོག་བུ་མ་འདྲ་བ་བཟོས་ན་རེད། འོ་འདྲ་གཏུབ། སྒོར་སྒོར་ཕྱེད་ཀ་དང་པོ་ངས་སྒོར་སྒོར་བཟོས། སྒོར་སྒོར་ཕྱེད་ཀ་འདི་འདྲས་སྒོར་སྒོར་གཅིག་སྒོར་སྒོར་འདི་བཟོས་ནས་སྒོར་སྒོར་ཕྱེད་ཀ་བཏང་། ཨེ་འདྲ་ཨེ་འདྲ་བྱས་ནས་ཚང་མ་སྦྱར་ནས་ར། ཨ་ནི་དབྱིབས་འདི་ག་རེ་ཆགས་ཀྱི་འདུག་ཟླུམ་གཟུགས་ཆགས་ཀྱི་འདུག་ཁོ་རང་ལ་ག་ལ་ཡོད་རེད། འདི་གི་ནང་ལ་ཡང་དབྱིབས་ནང་ཤོག་བུ་ནང་ལ་ཡང་ང་ཚོ་ཟླུམ་གཟུགས་ཀྱི་ཡང་ཤོག་བུ་ནང་བཟོས་ཡོད་རེད། ད་འདི་འདྲས་བྲིས། ཡང་གཅིག་ག་རེ་འདུག་སྒམ་པོ་ཁོ་རང་ནང་ཕུ་བརྒྱབ། སྒམ་པོ་ཕུ་བརྒྱབ་ནས་ཨ་ནི་ཚགས་པ་འདི་འདྲས་མང་པོ་སྦྱར། ཚགས་པ་སྦྱར་རྩི་འདི་འདྲས་བྱུག་ཚགས་པ་ཚང་མ་སྦྱར་ནས་ར། ཨ་ནི་རྗེས་ལ་གང་འཚམས་ནས་ཚགས་པ་ཚང་མ་སྦྱར་ཚར་ར། ཨ་ནི་འདི་ལ་ཡང་ཚོན་ཁྲ་སྔོན་པོ་འདི་འདྲས། སྔོན་པོ་འདི་ཚོ་ཚང་མ་སྦྱར། བྱེ་མ་འདི་འདྲ་ག་རེ་སྦྱར་ཡོད་ལབ་ན། བྱེ་མ་ཡི་དབྱིབས་འདི་འདྲས་གཏུབ། ཚང་མ་དབྱིབས་འདི་འདྲས་གཏུབ། ཨ་ནི་འདི་འདྲས་བྱས་ནས་སྦྱར་བ་ཡིན་ན། འདི་བྱེད་སྒོ་མ་འདྲ་བ་ཅིག་ཆགས་ཀྱི་ར། ཁོ་རང་འདི་དང་ངོ་ཤེས་ནས་འདི་འདྲས་གནང་ན། འདི་གང་འཚམ་འདི་སྒམ་པོ་འདི་ཞལ་ལ་ཕུ་འདི་མ་འདི་འདྲས་བཏོད་བཞག་ནས་གནང་ན་ཡག་པོ་འདུག་ར། འོ་འདི་བྱས་འདུག་ཡིན་ནའི་ད་རིང་རྒན་ལགས་ཀྱིས་ད་རིང་རྩལ་འདི་ངོ་སྤྲོད་ཞུས་མེད། ད་རེས་འདིའི་སློབ་ཚན་འདི་ཚོར་ཤེས། བྱེ་མ་ཤོག་བུའི་ཟླུམ་དབྱིབས་ས་བཀྲ་དང་ཚོན་ཁྲ་ཅན་གྱི་ཟླུམ་དབྱིབས་ས་བཀྲ་བྱས། ཨ་ནི་འབྲུ་རིགས་ དབྱེ་འབྱེད་ཀྱི་ཨ་ནི་ཚོར་ཤེས་དེ་ངོ་སྤྲོད་ཞུ་ཡས་ཨ་ནི་ནང་ལ་ཨ་ནི་ཆ་ཚང་འདྲ་བོ་ཅིག་ཨ་ནི་འདི་འདྲས་སྦྱོང་བརྡར་ཕུལ་བ་ཡིན་ན་སྤུ་གུ་ལ་ཨ་ནི་ཁེ་ཕན་བཟོ་གི་རེད། ཨ་ནི་ཐུགས་རྗེ་གནང་།